ཡ། བཀྲ་ཤིས་བདེ་ལེགས། ངའི་ངོ་དེབ་སྟེང་གི་དྲ་གྲོགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཅིག་བྱ་ཡིན། དེ་ནས། ཁ་སང་ཉེ་ཆར་ང་ཚོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ཐོག་ནས་གཞུང་བསྟེན་སྲུང་མ། གནས་ཆུང་ཆོས་རྗེ་ཆེན་པོ་གི་ལྷ་ལུང་བབས་འདུག་ཨ། བབས་ནས་ཨ་ནི་དེ་ཤོག་གྲངས་གཉིས་འདུག་ཤོག་ལེབ་གཉིས་འདུག་སྤྱི་ཚོགས་དྲ་ལམ་ཁག་ལ་ད་གསལ་བོ་མངོན་ཤག་དེ་ག་རེ་མཚོན་དགོས་རེད། ད་མི་འུ་ཐུག་ལྷ་ཡིན་ན་འུ་ཐུག་ནས་ཡོང་དགོས་རེད། དེ་ཡིན་དུས་གང་ལ། ད་ངས་འདི་བརྙན་འདི་གི་འགོ་བརྗོད་ལ། ཡུལ་ཕན་ཁོན། དགེ་ལུགས་སྤྱི་འཐུས་ཡིན་ན་ཆོག་གི། ས་སྐྱའི་སྤྱི་འཐུས་ཡིན་ན་ཆོག་གི། ད་འདི་གི་ལས་ཐོག་ན་ཡོད་རྒྱུ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ར་ཅིག་ཡོད་ར། འདི་ཚོ་ཡུལ་ལུང་ཁུལ་གྱི་གང་ཟག་དེ་ཚོ། ཀུན་སློང་ངན་པ་རྐྱང་རྐྱང་འཁྱེར་བསྡད་པ་རེད། དམིགས་ཡུལ་ངན་པ་རྐྱང་རྐྱང་འཁྱེར་བསྡད་པ་རེད། ཁོ་ཚོ་གི་འདི་ཚོ་ཡུལ་ལུགས་འདི་གི་ལག་པ་དེ་ཡང་ནག་པོ་ཆགས་བསྡད་པ་རེད། ལག་པ་དེ་ཡང་ནག་པོ་ཆགས་བསྡད་པ་རེད། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་འདི་ལ་བསམ་བློ་བཏང་ནས་འདི་ལ་ཐུགས་བསམ་བཞེས་བྱས། གཞུང་འདི་ཅིག་བརྟན་པོ་ཞིག་ཨེ་ཡོང་། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ནང་བཞིན་ཅིག་བརྩིས་ནས་ཕྱག་ལས་ཅིག་གནང་ཨེ་ཡོང་བསམ་ནས། ཡི་གེ་བྲིས་རྒྱུ་མ་རེད། ལག་པ་བྲིས་རྒྱུ་མ་རེད། དེ་འདི་ག་ལ། འདི་ཚོ་ལ་ཡུལ་ལུང་ཁུལ་གྱི་གང་ཟག་དེ་ཚོ་གི་དམིགས་ཡུལ་ངན་པ་རེད། ཀུན་སློང་ངན་པ་རེད། དེ་ཚོ་གི་ད་མི་རེ་རེ་རེ་སོ་སོ་གི་ཡུལ་དུ་ལུགས་འདི་གང་ལ་དེ་གི་ལག་པ་དེ་ནག་པོ་ཆགས་བསྡད་པ་རེད། ད་ལྷ་ཡིན་ན་འུ་ཐུག་ནས་སོང་འཇོན་གི་འདུག་ཨ། ངས་མེད་ན་འཇོན་ཚར་རེད། ལོ་ཁ་ཤས་སྔོན་ན་འཇོན་ཚར་རེད། གཟུགས་ཅན་བདུན་པོ་ཟེར། གཟུགས་ཅན་གྱི་སྡེ་དང་གཟུགས་མེད་ཀྱི་སྡེ་ཟེར་གྱི་ཡོད་ར། དེའི་སྐབས་སུ་གཟུགས་ཅན་བདུན་པོ་ཟེར་དུས་གང་ལ་གྲངས་ཀ་ཙམ་ཟིག་བཤད་པ་རེད། དེ་ཡང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རེད། གོ་བ་ལེན་ཤེས་ཀྱི་ཡོད་པ་ཡིན་ན། གོ་བ་ལོན་གྱི་ཡོད་པ་ཡིན་ན། མ་རུང་བའི་ལས་ཀ་བྱེད་མཁན་དེ་ཚོ་ལ་གཟུགས་ཅན་བདུན་པོ་ཟེར་དེ་དུས་ནས་ལྷ་ལུང་ཕེབས་ཡོད་རེད། ད་ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེ་དཔལ་ལྡན་འབྲས་དཀར་སྤུངས་ཕེབས་བསྡད་དུས་སྒང་ལ། དེ་ནས་ད་ཛ་དྲག་དུས་ལ་བབ་པའི་འགྱུར་བ། ཆོས་སྐྱོང་གི་གསུང་བྱོན་འདུག་ཨ། ཁ་ལུང་ཕེབས་འདུག་ཨ། དམིགས་བསལ་གྱི་དགེ་ལུགས་སྤྱི་འཐུས་གཉིས་ལ། ད་ད་རེས་དཔལ་ལྡན་འབྲས་དཀར་སྤུངས་པ་ལ་གདན་ས་གསུམ་གྱི་དགེ་འདུན་པ་མང་པོ་ཅིག་དེ་ཕེབས་ཡོད་རེད། འཇང་གི་སྤྱི་ཚོགས་དེ་རེད། དེ་མ་ཡིན་པའི་ད་སྐྱབས་མགོན་རིན་པོ་ཆེའི་མདུན་ལ་དགེ་སློང་གི་བསྙེན་རྫོགས་ཀྱི་སྡོམ་པ་ཞུ་མཁན། ཡང་ན་མཇལ་ཁ་ཕེབས་མཁན་མང་པོ་ཞིག་འཛོམས་བསྡད་པ་རེད། དེ་དུས་སྒང་ལ་དེ་གོ་སྐབས་དེ་སྐབས་ལ་ད་གནས་ཆུང་ཆོས་རྗེ་ཆེན་པོ་ཕེབས་རྗེས་ཨ་ནི་བཀའ་ལུང་དེ་གནང་བ་རེད། ད་ཁག་ཅིག་གི་ཞེན་ཁོག་སྐམ་པོ་ད་དུང་གཞུང་ལ་ཤ་མ་ཚ་མཁན། གཞུང་དུ་གཏོར་རྒྱུ་གི་དམིགས་ཡུལ། རྒྱ་གུང་ཁྲན་གྱི་དམིགས་ཡུལ་དང་བསམ་བློ་ཡོད་མཁན་དེ་ཚོ་གིས་དེ་ལྷ་ལུང་མ་རེད། འདི་རྫུན་མ་རེད་གསུང་རོགས་བྱེད། དེ་ལ་ཡང་ཅིག་མགོ་ལ་རྭ་བཏགས་ནས། ལྷ་གི་ལུང་བསྟན་དེ་ལ་ཡང་ནག་པོ་བཟོ་བ་གི་ཇུས་བཏང་གི་འདུག་ཨ། ཁྱོད་ཚོ་ཁ་ནང་རྨ་རྒྱབ་དགོས་ད། འབུ་རྒྱབ་དགོས་ད། ཁྱོད་ཚོ་རིགས་དེ་ཁ་ནང་ནས་ཁྲག་ཅིག་དགོས་ཡ་རེད། ད་དྲང་པོ་བཤད་པ་ཡིན་ན། ད་རྟགས་དེ་བསྟན་ཡོང་གི་རེད། མ་འོངས་པ་ན་མུ་མཐུད་དུ་ཁྱོད་ཚོ་ཡུལ་དུ་བླུགས་ད། གྲོས་ཚོགས་ནང་ཡོང་ནས་ཁྲག་ཅིག་ཁུར་ད། སྐད་ཆ་བཤད་གི་བཤད་ཁ་ནང་ཁྲག་ཅིག་ག་ཉེན་ཁ་ཡོད་རེད། ད་ལྷ་གི་དུག་མི་ཟིག་གི་རྟགས་ཤིག་མ་བསྟན་པ་ཡིན་ན། ཁྱོད་ཚོ་ལ་ ནབ་སོ་དེ་ཕོག་གི་མི་འདུག་ཨ། ད་ཁྱོད་ཚོ་མུ་མཐུད་དུ་བླུག་ཡ་ཡིན་པས། མུ་མཐུད་དུ་ཁོ་གཉིས་ཀྱི་མིང་བྲིས་ཡ་ཡིན་པས། མུ་མཐུད་དུ་བྲིས་པའི་ཁོ་ཚོ་འོས་བླུག་ན་ཁྱོད་ཚོ་ག་མི་གི་དེ་ཡག་ག་ཅིག་རེད་སྡུག་ག་ཅིག་རེད། ཁྱོད་ཚོ་གི་བྲིས་ཆས་ཀྱི་ལག་པ་དེ་ལག་པ་ཁོ་རང་ནག་པོ་ཆགས་བསྡད་པ་ད། ལག་པ་ཁོ་རང་གཤག་ཡོང་། འོ་དེ། དེ་རིང་ང་དེ་སྣོན་པ་ཅིག་རྒྱབ་གི་ཚོར་བ་ཅིག་འདུག་ཚོར་བ་དེ་ཅིག་མ་ཤེས་པ་ཡིན་ན། སོ་སོ་ཡང་ཅིག་སེམས་ནས་ཅིག་བདེ་ཐུབ་མི་འདུག་དམིགས་བསལ་གྱི་དགེ་ལུགས་སྤྱི་འཐུས་གཉིས་ད་རེས་ཐེར་འདོན་བྱས་འདུག་ཨ། དམིགས་སུ་བཀར་འདུག་ཨ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཆ་ཚང་རེད། ས་སྐྱའི་སྤྱི་འཐུས་དེ་ཚོ་ཅིག་ལྟ་ད། རྙིང་མའི་སྤྱི་འཐུས་དེ་ཅིག་ལྟ་ད། ག་རེ་ག་རེ་བཤད་ཡོད། འོ་དེ་འདི་གང་ལ། ད་གྲྭ་བཙུན་སྔགས་གསུམ་གྱི་གཟུགས་ཁེ་དེ་ཉིན་དེ་ཚོ་གི་འོས་བླུག་དུས་གང་ལ་དངོས་གནས་དྲང་བཤད་ན་ཁྱོད་ཚོ་འོས་བླུག་པའི་ཐོབ་ཐང་དུ་དགོས་ཡ་མི་འདུག་མི་འདུག་ད་ཡིན་ན་ཡང་ཁྱོད་ཚོ་ཙོག་བསྡད་གི་མ་རེད། དེ་ལ་སྦྱིན་པ་རྐྱང་ལག་པ་རྐྱང་ཡོང་དགོས་རེད་བ། རྐྱང་གི་ཡོད་ན་སོ་སོ་གི་ད་སྐྱབས་མགོན་རིན་པོ་ཆེ་ཕ་གི་ལ་ལྷོ་ཕྱོགས་ལ་ཕེབས་བསྡད་ཤག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དད་པ་དད་འདུན་ཞིག་ཡོད་པ་ཡིན་ན་ད་རེས་ཁྱོད་རང་ཚོ་གི་བསམ་བློ་བཏང་ཡག་གི་དུས་ལ་བབས་ཤག་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་གནང་དུས་སྒང་ལ་མཇལ་ཁ་ཞུ་དུས་སྒང་ལ་འཚང་ཁ་ཤིག་ཤིག་འདྲ་ཞིག་བྱས། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་སྒྲུབ་དུས་སྒང་ལ་ད་མི་དུས་སུ་འགྲོ་ཅིག་འཕགས་པའི་སྡོམ་པ་སུ་འགྲོ་ཅིག་འདུག་ཨ། འབྲུག་ཚེ་ཐུན་དང་ད་ལྟ་གོ་ཕན་བདེ་དང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཅིག་ལྟ་ད། མིང་རྫིག་པོ་བཏགས་ཡོད་རེད། ལྷ་རམས་པ་བཏགས་ཡོད་རེད། མཁན་པོ་བཏགས་ཡོད་རེད། སློབ་དཔོན་བཏགས་ཡོད་རེད། མིང་ཨིན་འདྲ་གི་རྫིག་པོ་ཅིག་གི་སྒང་ནས་ད་ལས་ཀ་ཐབས་ཆག་ཨིན་འདྲ་བྱེད་ཡོང་གི་རེད། དེ་ཡིན་དུས་སྒང་ལ་འདི་མུ་མཐུད་དུ་འོས་བླུགས་པ་ཡིན་པ་ཡིན་ན་འོས་བླུགས་མཁན་གྱི་གང་ཟག་དེ་ཚོ་ལ་སོ་སོ་གི་གཞུང་འདི་དང་བླ་མ་འདི་ལ་དད་འདུན་ག་ཚད་ཅིག་ཡིན་པ་དེ་ནས་ཧ་གོ་གི་རེད། འོ་དེ་ཨིན་འདྲ་ཞིག་དེ་ལས།